This year old boy, Gendun Choki Nyima, the true 11th Panchen Lama of Tibet, recognized by His Holiness the 14th Dalai Lama, was stolen from his family and from the world of Chinese government. He was just a child. Tibet का खोया हुआ बच्चा और दुनिया का सबसे कम उम्र का राजनीतिक कैदी 11 पंचेन लामा। དེ་རིང་གི་ཉིན་མོ་འདྲ་བོ་ཆགས་ཟིན་ན་བོད་མི་ཚང་མ་ལོག་གི་མུན་ནག་གི་ཉིན་མོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་གི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་བྱས་པའི་ང་རང་ཚོ་གི་རྒྱལ་བ་པཎ་ཆེན་སྐུ་ཕྲེང་10པ་མཆོག་གི་ཡང་སྲིད་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་གིས་ད་ཁོ་རང་སྤྱི་ལོ་1995ལོ་ལ་ང་རང་ཚོ་ད་ལྟ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་གནང་བྱས་ནི་ཅིག་ཉི་མ་གསུམ་ཤུལ་ལ་ད་ལྟ་དགྲ་བོ་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཉི་མ་མཆོག་གཙོས་པའི་ནང་མི་སྐུ་འཁོར་ལྷན་རྒྱས་ཆ་ཚང་ཅིག་དགྲ་བོ་རྒྱ་ནག་གཞུང་གིས་ད་ལྟ་བར་དུ་ཅིག་མི་ལོ་31རིང་ལ་ཅིག་གར་སོང་ཆ་མེད་དུ་གྱུར་བྱས་ནི་དེ་འདྲའི་གི་ཆགས་བསྡད་དུས་ཙམ་པ་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཅིག་འགན་འཛིན་ལྷན་ཚོགས་ཐེངས་42པ་ལ་ང་ཚོའི་གྲོས་གཞི་དོན་ཚན་གསུམ་པའི་ནང་གསེས་ཀ་པའི་ནང་ལོགས་ལ་ཡོད་པ་ནང་བཞིན་གྱི་ཅིག་དེ་རིང་གི་ཉིན་མོ་དེ་བོད་གཞོན་ནུ་ལྷན་ཚོགས་དབུས་ས་ཐུན་མོང་གི་ཅིག་གཏན་འབེབས་ལས་འགུལ་ལ་ང་ཚོས་དེ་གྲོས་ཆོད་བཞག་བྱས་དེ་རིང་དེ་སྤྱི་ཟླ་4པའི་ཚེས་17དེ་ང་ཚོའི་བོད་གཞོན་ནུ་ལྷན་ཚོགས་ཀྱི་གཏན་འབེབས་ལས་འགུལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འཛིན་བཟུང་གི་ཉིན་མོ་ལབ་བྱས་ང་ཚོ་དེ་སྲུང་བརྩི་ཞུས་བསྡད་ཡོད་ལགས། ད་དེ་རིང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་སྤྱིར་བཏང་ད་ལྟ་བོད་གཞོན་ནུ་ལྷན་ཚོགས་ཀྱི་ད་དབུས་ཀྱི་ཁྱབ་ཁོངས་སུ་གཏོགས་པའི་ང་ཚོའི་ས་གནས་ཡན་ལག་ཁག་89ནང་ལོགས་ལ་དེ་རིང་གཏན་འབེབས་ལས་འགུལ་བྱེད་བསྡད་ཀྱི་ཡོད་རེད། ད་ལྟ་འདྲ་བོ་དེའི་ཆ་མཚོན་པ་ཡིན་ན་བོད་གཞོན་ནུ་ལྷན་ཚོགས་དབུས་རེད། ད་ནང་བཞིན་རྡ་རམ་ས་ལ་ས་གནས་གཞོན་ནུ། རྡ་རམ་ས་ལ་གི་ང་རང་ཚོ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་ང་ཚོ་གསུམ་གྱི་ཐུན་མོང་བྱས་རྗེས་དེ་རིང་ཞོགས་ཀས་དེ་པཎ་ཆེན་ཆུང་སྲིད་མཆོག་གི་ད་ལྟ་འཕྲེད་དར་བཀྲམ་ཡ་རེད། ད་ནང་བཞིན་དེ་དེ་རིང་དམིགས་བསལ་གྱི་རྡ་རམ་ས་ལ་འདྲ་བོ་ཆ་མཚོན་པ་ཡིན་ན་དེ་རིང་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་ཡོད་པའི་རྐྱེན་པའི་ཐོག་ནས་ང་ཚོས་དྲིལ་བསྒྲགས་རང་གི་ད་ཁོ་རང་ཅིག་འཛིན་བཟུང་བྱས་པ་ནས་ཅིག་དེ་དུས་ད་ལྟ་བར་དུ་གར་སོང་ཆ་མེད་དུ་འགྲོ་དེ་དྲིལ་བསྒྲགས་རང་གི་ང་ཚོས་དེ་ད་ལྟ་དེའི་ལས་འགུལ་ཅིག་སྤེལ་བསྡད་ཀྱི་ཡོད། ད་ནང་བཞིན་དེ་རིང་འདྲ་བོ་ཆ་མཚོན་ན་རྒྱ་གར་གྱི་ད་IPLལབ་ཅིག་ང་རང་ཚོ་དེ་ཁི་རི་ཀེཊ་མེ་ཆི་ཆེན་པོ་ཅིག་ཡོད་དུས་ཙམ་པ་དེའི་གི་བརྒྱུད་བྱས་ང་ཚོ་ད་ལྟ་ཨ་ནི་ཅིག་ཆུ་ཚོད་3དང་ཕྱེད་ཀ་བར་དུ་ང་ཚོ་རྡ་ཤོད་ཀྱི་ད་ལྟ་ཁི་རི་ཀེཊ་རྩེད་ས་གི་གཡས་གཡོན་ལ་ཅིག་ང་རང་ཚོ་དེ་རྒྱ་གར་ཡུལ་མི་མང་པོ་ཅིག་དེ་ལྟད་མོ་ལྟ་ག་ལ་ཕེབས་དུས་ཙམ་པ་ཁོང་རྣམ་པ་ཚོ་ལ་དེའི་གི་ད་ཅིག་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ང་ཚོས་དྲིལ་བསྒྲགས་བྱེད་ཡ་རེད། དགོང་དག་ཆུ་ཚོད་7པ་ལ་གཙོ་བོ་ད་ལྟ་པཎ་ཆེན་ཆུང་སྲིད་མཆོག་གི་ཨ་ནི་ཅིག་འབྲེལ་བའི་གི་གློག་བརྙན་གཟིགས་འབུལ་ཞུ་ཡ་དེ་ཨ་ནི་ཅིག་ང་རང་ཚོ་ཨ་བུ་ཊི་སི་ཝི་གི་སློབ་གྲྭ་ལ་ཆགས་བསྡད་ཀྱི་ཡོད། ཨ་ནི་དེ་དང་མཉམ་དུ་ཨ་ནི་ཅིག་བོད་ནང་གི་ཆབ་སྲིད་བཙོན་པ་ཚོ་གི་ཨ་ནི་ཅིག་བཙོན་ཁང་ནང་ལོགས་ལ་སྡུག་སྦྱོང་མནར་གཅོད་ཨ་ནི་ག་འདྲས་ཅིག་མྱངས་དགོས་ཡོད་མིན་དེའི་གི་བརྒྱུད་རིམ་གྱི་ཐོག་ནས་ང་རང་ཚོ་གི་ཆབ་སྲིད་བཙོན་ཟུར་སྐུ་ཞབས་ངག་དབང་འོད་འབར་ལགས་ཀྱིས་ཨ་ནི་འདུག་སེ་སློབ་གྲྭ་ལ་དེ་འདྲའི་ངོ་སྤྲོད་བྱེད་ཡ་དེ་གང་ལྟར་ནི་དེ་རིང་དབུས་འདྲ་བོ་ཆ་མཚོན་པ་ཡིན་ན་ཉིན་རྐྱང་བཅས་ཀྱི་ལས་འགུལ་ཆགས་བསྡད་ཀྱི་ཡོད། ད་ནང་བཞིན་ང་ཚོའི་ཡན་ལག་གི་ད་ལྟ་ལྡེ་ར་ལྡུན་གྱི་ས་གནས་གཞོན་ནུའི་འདྲ་བོ་ཆ་མཚོན་པ་ན་དེ་རིང་ཨ་ནི་ཅིག་Run for the Peaceལབ་ཡ་ཅིག་ཁོ་རང་ཚོ་གི་མེ་ར་ཐོན་རྒྱུག་ཤར་ཅིག་དེ་རིང་ཆེན་པོ་ཞེ་པོ་ཅིག་གནང་དགོས་རེད། ཕལ་ཆེར་མི་ཚོགས་ཡིན་ནའི་500ལྷག་ཅིག་མཉམ་ཞུགས་བྱེད་མཁན་ཅིག་བྱུང་བསྡད་ཤག་ལགས། ད་སྤྱིར་བཏང་ང་རང་ཚོ་གི་ཅིག་ཕྱི་ལོགས་ཀྱི་མི་དེ་ཚོ་ལ་ཅིག་སྤུ་གུ་ལོ་6ལ་འཛིན་བཟུང་བྱས་སོང་ལབ་དུས་ཙམ་པ་མི་ཚང་མ་ལོ་ཅིག་ཧང་སང་ཡ་ཅིག་དང་ཧོན་འཐོར་ཡ་ཅིག་ཆགས་བསྡད་ཡོད་རེད། གཙོ་བོ་དེ་པཎ་ཆེན་སྐུ་ཕྲེང་11མཆོག་འཛིན་བཟུང་བྱེད་དགོས་ཡ་དེ་ང་རང་ཚོ་པཎ་ཆེན་སྐུ་གོང་མ་མཆོག་གི་མཛད་རྗེས་དང་བྱས་རྗེས་རླབས་ཆེན་གྱི་ཅིག་བོད་རྒྱལ་ཁབ་དང་མི་རིགས་བདེན་པའི་འཐབ་རྩོད་ཀྱི་ཆེད་དུ་སྐུ་ལས་བསྐྱོན་ཡོང་དུས་ཙམ་པ་དགྲ་བོ་རྒྱ་ནག་གཞུང་ཡིན་ནའི་སྤེལ་ནས་ད་དེ་འདྲའི་ཅིག་གི་ཡང་སྲིད་ཅིག་དེ་འདྲའི་སླེབས་ཡོང་ན་མ་འོངས་པ་ལ་ཅིག་རྒྱ་ནག་ལ་དེ་འདྲའི་གི་ཅིག་ད་བོད་དོན་ཐོག་ལ་ཞི་བའི་འདི་བྱས་ན་ཁོ་རང་ཚོ་གི་དེའི་གི་དངངས་སྐྲག་གི་འོག་ནས་ད་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་དང་ནང་བཞིན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་འདྲ་བོ་ཆ་མཚོན་མ་ནང་མི་སྐུ་འཁོར་དང་བཅས་པའི་ཨ་ནི་ཅིག་སྤུ་གུ་བྱིས་པ་ལོ་6ལ་དེ་འདྲའི་བཙན་བཟུང་བྱེད་དགོས་གཙོ་བོ་འདི་ཆགས་རེད། ཡིན་པས་ནས་དགྲ་བོ་རྒྱ་ནག་གཞུང་འདྲ་བོ་ཅིག་ཆ་མཚོན་མེད་ན་གང་ལྟར་ཨ་ཅིག་མི་ལོ་31ནང་ལོགས་ལ་བོད་གཞོན་ནུ་ལྷན་ཚོགས་གཙོས་པའི་ཨ་ནི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་ནང་ཅིག་ཞི་བདེ་དང་ད་ལྟ་དྲང་བདེན་ལ་དགའ་བའི་གི་ད་ཕྱི་ལོགས་མང་པོ་ཅིག་གི་དེ་འདྲའི་ལས་འགུལ་སྤེལ་ཡོང་དུས་ཙམ་པ་ཁོ་རང་ཚོ་གི་སྤྱི་རྒྱལ་སྤྱིའི་ཁྱོན་ཡོངས་ནང་ལོགས་ལ་ངོ་གནོང་དགོས་ཡ་ཅིག་ད་ཆགས་བསྡད་རེད་བསམ་གི་ཡོད་རེད། ནས་ཁོ་རང་ཚོ་གི་ཐབས་ཇུས་ཇུས་གཏོང་བྱས་རྗེས་གང་ལྟར་ང་རང་ཚོ་གི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་ད་ཡང་སྲིད་ཚུལ་དུ་ཁོ་རང་ཚོ་གི་ད་ལྟ་པཎ་ཆེན་རྒྱལ་མཚན་ནོར་བུ་ལབ་ཡ་ཅིག་དེ་འདྲའི་གི་ཁོ་རང་ཚོ་གི་དེ་ངོས་འཛིན་བྱས་ཡོད་རེད། དེའི་གི་ཐོག་ནས་ཅིག་ང་རང་ཚོ་གི་པཎ་ཆེན་སྐུ་གོང་མ་ནང་བཞིན་ད་ནང་བཞིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནང་བཞིན་ད་བྱེད་ཐུབ་མེད་པ་དེ་གསལ་པོ་ཆགས་བསྡད་ཡོད་ལགས། ད་ལྟ་རྣམ་པ་ཚོ་གི་ཡུལ་སྐོར་སྤྲོ་འཆམ་པ་ལ་ཡ་ཅིག་ཨིན་ཇི་དང་ཧིན་དི་ནང་ལོགས་ལ་ཡ་ཤོག་གུ་བཀྲམ་གི་འདུག་ལ། འདི་ནང་གཙོ་བོ་ག་ཚོད་ཞིག་འཁོད་ཡོད། གཙོ་བོ་འདི་ནང་ལོགས་ལ་ད་ལྟ་ཅིག་ད་ཁོ་རང་ནི་ཅིག་ལོ་6སྐབས་སུ་ནས་འཛིན་བཟུང་བྱས་ཡོད་པ། ད་ལྟའི་ཆ་ལ་ཅིག་ཆབ་སྲིད་ཀྱི་ཐོག་ནས་ནི་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་ཅིག་ད་ལྟ་ཆབ་སྲིད་བཙོན་པ་ཆུང་ཤོས་ཅིག་ཡིན་པ་དང་ནང་བཞིན་ནི་ཅིག་ཁོ་རང་མར་གློད་གྲོལ་ཡོང་ཡ་ལ་ད་རྒྱལ་སྤྱིའི་ཐོག་ནས་རེད། དང་ནང་བཞིན་ང་རང་ཚོ་དེ་ད་གནས་ཚང་གི་རྒྱལ་ཁབ་ཡིན་ན་ཚོ་མི་མང་ངོས་ནས་ད་གཙོ་བོ་འདི་ནང་ལོགས་ལ་ཅིག་རྒྱབ་སྐྱོར་དང་མཐུན་འགྱུར་གནང་རོགས་བྱེད་ལབ་ཡ་དེ་གཙོ་བོ་འདི་ནང་འཁོད་འདུག་ལགས།